རྣམ་པ་ཚང་མ་ཡོངས་ལ་ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིན། ཨ་ནི་དེ་རིང་ང་ཚོ་འདི་ནས་ཡར་ཐོན་ཡ་རེད། དགོང་དག་ཆུ་ཚོད་5་པ་ལ་ཐོན་ཡ་རེད། ད་ལྟ་ང་ཚོ་ཤ་དེ་ཚོ་ཆ་ཚང་གཙང་མ་བཟོས་ཡོད་ར། ང་ཚོ་བསྡད་ས་དེ་ཚོ་ཆ་ཚང་གཙང་མ་བཟོས། ཨ་ནི་ཅ་ལག་དེ་ཚོ་ཚང་མ་རྡོག་རྫིས་རྒྱག་དེ་ནས་བསྡད་ཡོད། ད་ལྟ་ཆུ་ཚོད་9་པ་རེད་ཤག་ཨ་ནི་ང་ཚོ་ད་ལྟ་དེ་རིང་དགོང་དག་ཆུ་ཚོད་5་པ་ལ་མར་ཐོན་ཡ་རེད། ཨ་ནི་མང་ཆེ་བ་དེ་རིང་ཚང་མ་འགྲོ་གི་འདུག་ཨ་ནི་བྱང་ཆུབ་ཆོས་གླིང་དེ་ཚོ་ཨ་ནི་ཚང་མ་འགྲོ་ཡིན་ས་རེད། ཨ་ནི་ད་ང་སྟོན་གོ་ལོ། ང་ཚོ་གཙང་མ་ག་ནས་བཟོས་པ། ང་ཚོ་དེ་ཤ་དེ་ཚོ་ནི་གཙང་མ་བཟོ་རེད། ཁ་ཤས་ཅ་ལག་དེ་ཚོ་རྡོག་རྫིས་རྒྱག་གི་འདུག་ད་ད། ད་ང་ཚོ་ཅ་ལག་དེ་ཆ་ཚང་དེ་ནི་སྟོན་བཞག་ཡོད་རེད་ད་ད། མི་ཚོ་ཅ་ལག་ཚོ་ཚང་མ་རྡོག་རྫིས་རྒྱག་གི་འདུག་དེ་ནི་ལ་ལས་འདི་ག་སུ་ག་ནས་བཟོས་པ། ད་ལྟ་ང་ག་ནས་བཟོས་པ་སྟོན་གོ་ལོ། དེ་སྒེའུ་ཁུང་ནས་ཡ། ད་ད་མི་རྟག་པ་རགས་པ་ལ་ངེས་བརྟན་རེད་བ་རེད་ད། སྔོན་མ་འདི་ལ་ང་ཚོ་དང་པོ་དང་པོ་སླེབས་དུས་ག་ཚང་མ་སྔོན་པོ་སྔོན་པོ་ལྗང་གུ་ལྗང་གུ་ཤིང་ཡག་པོ་འགྲོ་བ། ད་ལྟ་ཆ་ཚང་ཡར་བསྡུས་ཚར་རེད། ཤིང་ཆ་ཚང་བསྡུས་ཚར་རེད། འདི་དེ་འདྲ་བ་རེད་ཤག་བྱུང་སོང་། ད་དེ་ལ་ཤ་ལ་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་ད་ལྗང་གུ་ཅོ་ག་འདྲ་འདྲ་བོ་ཆགས་སོང་། ལྗང་གུ་ཅོ་དངོས་གནས་ཡག་པོ་བྱུང་སོང་། དཔེ་ཟེར་ན་ད་གནམ་འགྲེལ་ར། གནམ་འགྲེལ་དེ་ཨ་ནི་འཇམ་དབྱངས་གོ་སྐབས་ཧང་སང་དཀོན་པོ་ར། དེ་ཅིག་ཅིག་ག་ལེ་འདུག་ར། ག་ལེ་འདྲ་མི་འདྲ་འདུག་གཙོ་བོ་གཙོ་བོ་སེམས་ཀྱི་དཀའ་ངལ་ར། སེམས་ཀྱི་དཀའ་ངལ་དེ་ནི་ད་ང་ཚོ་དཀའ་ངལ་སོ་སོ་དཀའ་ངལ་བཟོ་གི་ཡོད་རེད། འདི་མ་གཏོགས་དངོས་གནས་སྐྱིད་པོ་བྱུང་སོང་། དངོས་གནས་ད་དེ་བྱས་ན་གནམ་འགྲེལ་ད་ག་དངོས་གནས་གོ་སྐབས་ཡག་ཤོས་འདི་རང་རེད། ལགས་སོ། དངོས་གནས་དེ་ང་ཚོ་བསོད་ནམས་ཀྱི་ཞིང་འདི་རང་རེད། ལགས་སོ། ཚོང་པ་སྐྱིད་པོ་བྱུང་སོང་དེ་ལ། སྐྱིད་པོ་བྱུང་སོང་། ལྗང་གུ་ཅོ་ག་ནས་ཆགས་སོང་། དཔེ་སྐྱིད་པོ་བྱུང་སོང་། ད་ཚར་སོང་། སེམས་པ་ཡར་རྒྱས་འདུག་འགྲོ་བ་དང་ཡང་ཡང་། བྱུང་སོང་། ལྗང་གུ་ཅོ་སྐྱིད་པོ་བྱུང་སོང་། ཨ་ནི་ད་ཤ་རོ་དེ་ཚོ་ག་ནས་འདུག་ཚང་མ་ཡག་སྐྱིད་པོ་བྱུང་སོང་། དཀའ་ལས་དེ་ཁག་མ་སོང་། ན་མ་སོང་། ན་མ་སོང་། ང་ཚོ་ཅི་ཡང་ན་མ་སོང་དེ། ཨ་ལས་དཔེ་ཡག་པོ་བྱུང་རེད་ནི། བསོད་ནམས་སྐྱིད་ཀྱིས་ཨ་ནི་ལྗང་གུ་ཅོ་ག་ནས་བྱུང་སོང་། སྐྱིད་པོ་བྱུང་སོང་། ག་ནས་ཆགས་སོང་། དཔེ་སྐྱིད་པོ་བྱུང་སོང་། ལྗང་གུ་སྐྱིད་པོ་བྱུང་སོང་། ལྗང་གུ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཡག་པོ་ཀུ་རེ་རེད་སོང་། ལྗང་གུ་སྐྱིད་པོ་བྱུང་སོང་། ག་ནས་བྱུང་སོང་། ཤ་ལ་རེད། སྐྱིད་པོ་བྱུང་སོང་། ཟེར་ནོ་དེ་ཚོ་ད་དཔེ་ཆ་མ་ཆགས་སོང་། ཨ་ནི་ན་ཚ་ན་མ་སོང་། ན་སོང་། གནམ་གཤིས་འདྲ་བོ། མིག་ན། ཨ་ནི་མགོ་ན། ཨ་ལས། ལྗང་གུ་ཅོ་ག་ནས་བྱུང་སོང་། སྐྱིད་པོ་བྱུང་སོང་། ག་ནས། སྐྱིད་པོ་བྱུང་སོང་། ད་ཟླ་བ་གཅིག་ཨ་མ་ཨ་ནི་སྐྱིད་པོ་བྱུང་སོང་། ཨ་ལས། ཨ་ནི་ན་མ་སོང་ན། ན་མ་སོང་། ང་ཚོ་ཅི་ཡང་ན་མ་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ལས། ཐུགས་རྗེ་གནང་། ལྗང་གུ་ཅོ་སྐྱིད་པོ་བྱུང་སོང་། བྱུང་སོང་། ན་མ་སོང་དེ་འདྲ། ན་མ་སོང་། ཨ་ལས། ཨ་ནི་ག་དུས་འགྲོ་ཡིན་པ། ད་སང་ཉིན་འགྲོ་ཡིན། ལགས་སོ། ཐུགས་རྗེ་གནང་། རེད་རེད། ལྗང་སྒྲོན། ཨ་ནི་ལྗང་གུ་ཅོ་ག་ནས་བྱུང་སོང་། ལྗང་གུ་ཅོ་སྐྱིད་པོ་བྱུང་སོང་། ཡག་པོ་བྱུང་སོང་། ཨ་ནི་ན་མ་སོང་། ག་ནས་བྱུང་སོང་། ཁྲམ་པ་བརྒྱབ་སོང་། ཞབས་པ་ན་མ་སོང་། ཨ་ལས། ཡ་ཡ། ཐུགས་རྗེ་གནང་། འབྲུག་པ་ཁ་ལ་ས་གི་འདི་ལ་ད་ད། དེ་རིང་འདི་ལ་ང་ཚོ་རྒན་ལགས་ཅིག་འདུག་ར། ངའི་སབ་སི་ཀ་རའི་བར་ཡིན་ལབ་སོང་། དེ་ཡི་སྦྱིན་བདག་གནང་སོང་། ཐུགས་རྗེ་གནང་། པད་མ། བའི། བའི། ཏ་ཏ། བའི། ཡ་བའི། འདི་ལ་ཁ་ལག་ཞིམ་པོ་འདུག་འབྲུག་པ་ཟ་ཁང་། ད་འདི་ལ་འདུག་किसने काटा? ད་ང་ཚོ་ད་ཆུ་ཚོད་5་པ་ཟིན་མི་འདུག་ར། ཨ་ནི་བྱས་ཙང་མ་ཐུག་གི་འདུག་ང་ཚོ་དེ་ནས་ཐོན་འགྲོ་གི་ཡོད། ཨ་ནི་ད་ལྟ་ཆུ་དེ་ནས་ཡར་དེ་ལ་ལོག་འགྲོ་གི་ཡོད། གར་ལེགས་མེད། ད་ལྟ་ང་ཚོ་འདི་ལ་མེ་འཁོར་འབབ་ཚུགས་འདི་ལ་སླེབས་སོང་། དེ་ཕྱིན་ནས་ང་ཚོ་མེ་འཁོར་འདི་ལ་སོང་རེད། དཀའ་ལས་ཁག་སེ། ཁག་སེ་ཅ་ལག་ཁྱེར་མང་སེ། ཞེ་མི་ཆེ་དཀའ་ལས་ཁག་སེ། སྐུ་གོ་འདུག་ར་འདི་ལ། དེ་ཕྱིན་ནས་ང་ཚོ་གར་སི་དེ། འདི་ཕྱིན་ན་འགྲོ་རེད། གཉིད་ཡོད་ཁུག་འདུག་གར་སི་ཉིན་མོ་ཉལ་ཡོད་མ་རེད། འདི་ཕྱིན་ན་གཉིད་ཁུག་འདུག་ནང་ལ་མགྱོགས་པོ་འགྲོ་ན་འགྲོ་ས་རེད་བསམ་འདུག་ས་སོ། འདི་ད་ང་ཚོ་མི་དེ་ག་མཉམ་དུ་རེད་ཤག་འདི་རེད། ལྗང་ཆུ་ལྗང་ཆུ་ད་ད། ལྗང་ཆུ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ལའིཀ་སབ་སི་ཀ་རའིབ་ལབ་ཀྱི་མེད་པས། ཨ་ནི་ང་ཚོ་ལ་རྡོ་རྗེ་གདན་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་མོ་ལ་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་བྱེད་ལོ། ཤེར་བྱེད་རོགས་བྱེད་ལོ། ཆུ་ཚོད་10་པ་ཙམ་མི་འདུག་ར། ནི་ད་ང་ཚོ་དེ་ག་སྟེ་དེ་ག་ཞིག་ན་ད་ལྟ་དེ་ལ་དེ་ང་ཚོ་དེ་སིཊ་དེ་ཡག་པོ་མི་འདུག་ར། འོ་དེ་ག་ཞིག་ན་ངས་རྒྱ་གར་དུ་ཟེར་ཡོད་མང་པོ་འདུག་ད་ཆུ་ཚོད་10་དང་ཕྱེད་ཀ་ཙམ་མི་འདུག་ར། ནི་ད་ང་ཚོ་ཉལ་ཡ་ཡིན། ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཙམ་མི་འདུག་ཨ་ནི་ཡ་ཞོགས་པ་ཨ་ནི་ཐུག་གོ། ཚང་མ་ཡོད་ལ་ཨ་ནི་གཟིམ་འཇག་གནང་གོ། Good night. དེ་ལས་རྣམ་པ་ཚང་མ་ཡོད་ལ་ད་ང་ཚོ་ཡར་ལངས་ཚར་ཡིན། ད་དེ་ཁྲུས་ཡར་ཉལ་ཚར་ཡིན། ད་ཆུ་ཚོད་8་དང་སྐར་མ་ཕྱེད་ཀ་ཙམ་ཤག་ཨ་ནི་ད་ལྟ་ང་ཚོ་ཞོགས་ཇ་གཏོང་ཡ་རེད། དེ་རྗེས་ནས་ང་ཚོ་ད་ག་སེ་ཡ་ཡིན། དེ་རིང་ད་ང་ཚོ་དེ་ཚང་མ་ང་རང་ཚོ་གཅིག་པོ་རེད་མི་འདུག་ར། རྒྱ་གར་ཚོ་ཡང་འདུག་འོ་དེ་ལ་ཨ་ནི་ང་ཚོ་དེ་ད་ང་ཚོ་ཁ་ཤས་ལངས་མི་འདུག་ང་ཚོ་ད་ལངས་ཚར་ཡིན། ཨ་ནི་ད་ང་ཚོ་དེ་ཕ་གི་པ་ཊམ་ཀོཊ་ལ་སང་ཉིན་ཐུག་གི་རེད་བསམ་གྱི་འདུག་སང་ཉིན་ཆུ་ཚོད་ག་ཚོད་ཐུག་གི་ན་ང་ཚོ་ད་ཨ་ནི་ང་ཚོ་དེ་ལ་འགྲོ་དེ་ཡིན། ཨ་ནི་ཁ་སང་ངོ་ན་ཨ་ནི་ས་དེ་ན་འོ་ཞག་པོ་འདུག་ར། ཨ་ནི་ཁྱེད་སྐྱེས་པ་ན་སོ་ཕ་གི་དེ་སྐྱིད་སྐྱིད་དེ་རེད་འདུག་ཨ་ནི་སྐྱིད་སྐྱིད་འོ་དེ་འོ་དེ་ལ་ཅི་ག་ཐུག་གི་འདུག་གལ་སྲིད་ཁྱེད་རང་ཚོ་ཡང་མེ་འཁོར་ནང་ལ་ཞོན་གྱི་ཡོད་ན་ཨ་ནི་དེ་ག་རེ་ཟེར་དེ་དེ་གང་ལ་ར་གཅིག་སྒྲིལ་ནས་ཡག་པོ་འདུག་ག་རེ་ཟེར་ན་སྐྱེས་པ་ནང་གི་འདུག་ར། ཁ་སང་ད་ཉལ་ཆས་དེ་ད་ང་དེ་མཐུག་པོ་དེ་གོན་ཡིན་ར། ཡིན་དེ་འཁྱག་མ་སོང་། ཡིན་ན་ཡང་དེ་གང་ལ་ཉལ་ར། ཨ་ནི་དེ་སྐྱེས་པ་ནང་ཡག་འདུག་སྐྱེས་པ་དེ་འགྱིག་གི་གདན་རེད་འདུག་འགྱིག་གདན་རེད་འདུག་འོ་དེ་བྱས་ན། གཉིད་ཡག་པོ་ཞིག་ཁུག་འདུག་ང་ནི་མ་གཉིད་ཡག་པོ་ཞིག་ཁུག་འདུག་ཁ་ཤས་དེ་ལ་སྐད་ཆ་དཔེ་ཡག་པོ་བཤད་བསྡད་ཤག་སྐྱིད་པོ་ཅན། ཁ་ཤས་སེམས་པ་སྐྱོ་ནས་བསྡད་ཤག་ད་ཤི་ཡག་པོ། ཁྱེད་ཚང་རེད་དེ་སུ་སུ་ཡོད་རེད། གང་ལ་ཡོད་རེད། ཁྱེའུ་དེ། ཁྱེད་ཚང་མ་རེད། ཁྱེད་ཚོ་གཅིག་པ་རེད་དེ་ལ། ཁྱེད་ཚོ་གཅིག་པ་མ་ཤེས་ཡོད་མ་རེད་དེ་ལ། མི་འདུག་དཔེ་ཡག་པོ་འདུག་ཧ་ལོ། ཧ་ལོ། ཏོ་ཤ་ད་ད་ཁྱེད་ཚོ་ཡ་དེ་ནས་ཅི་ཤི་ལོ། ང་གོ་ན་འགྲོ་གི་ར། ལིན། ཧའི། ཧའི། ཧ་ལོ། ཧ་ལོ། ཧོ་ཡི་གང་ན་དཔེ་ཡག་སྐྱིད་པོ་བཟོ་ཤག་ཅི་སུ་རེད། ཡག་པོ་ཞིག་ཤག་ད་ཉིན་གུང་ཁ་ལག་རྩམ་པ་དང་ཞོ་རེད། དེ་རྩམ་པ་ཞོ། ལ་ང་ས་སོ་མོ་ས་བཙོང་མཁན་ལས་ཤག་ཁོ་ཚོ་ཁ་ཤས་ཚོ་སོ་མོ་ས་ཉོ་ན་ཟེར་གྱི་འདུག་ཨ་ནི་མོ་ན་ཏེ་སི་ལ་ང་ཚོ་ང་ཏེ་སི་ལ་ཨ་ནི་ང་ད་ཝེ་ཝེ་ནི་བང་ལ་སི་ལ་བང་ལ་ས་ཡིན། ཁོ་ཚང་མ་ས་ཡིན་ལ་ད་ལྟ་ཁོ་ཚོ་སོ་མོ་ས་ཉོ་ན་ཟེར་གྱི་འདུག་ཞིམ་པོ་འདུག་ མེ་འཁོར་ནང་ལ་ཆུ་ཚ་བོ་རག་གི་མི་འདུག་ར། ཨ་ནི་ང་ཚོ་འཛིན་གྲྭ་གཅིག་གིས་ཆུ་ཚ་བོ་བཟོ་ཡ་ཁྱེར་ཤག་ཨ་ནི་ཆུ་བཏུང་དུས་ད་ལྟ་སྒྲོལ་མ་འབུམ་གྱི་ཐུག་པ་ཆེན་པོ་ཞིག་འདུག་ར། འོ་འདི་ལ་བཏུང་དུས་ད་ལྟ་ཁོ་ཚོ་ཨ་ནི་ད་ལྟ་ང་ཚོ་ད་ང་ཚོ་ད་གིན་ནས་དེ་གར་སི་དེ་ཝའི་ཝའི་ཆུ་ལ་སྦང་ཆུ་གྲང་མོ་ལ་སྦང་ན་ཟ་ཡ་ཚ་ཡིན། ད་ཆུ་ཚ་བོ་ཅིག་རག་སོང་། ད་དེ་བཏུང་དུས་ཉུང་ཉུང་ཞིག་མ་ཞིག་ར་མ་སོང་། ད་ཕྱིན་ད་ཆུ་གར་སི་མེ་འཁོར་ནང་ལ་ཆུ་ཚ་བོ་བཟོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་རྣམ་པ་ཚང་མ་ཡོང་ལ་ད་ང་ཚོ་པ་ཊམ་གོ་ལ་སླེབས་རོགས་ཡིན་ས་རེད། ཆུ་ཚོད་1་རྗེས་ལ་སླེབས་ཀྱི་རེད་དེ་འདྲ་ལབ་ཀྱི་འདུག་ཨ་ནི་འདི་ལ་དཔེ་གྲང་མོ་འདུག་ད་ལྟ་ང་ཚོ་ད་འདི་གྲང་མོ་འདུག་ར། དཔེ་གྲང་མོ་དངོས་གནས་དཔེ་གྲང་མོ་དཔེ་གྲང་མོ་འདུག་ད་ནང་དངོས་གནས་རྡ་རམ་ས་ལ་སླེབས་འགྲོ་འདུག་དངོས་གནས། དེ་ད་འདི་ལ་ང་ཚོ་གི་གནམ་གཤིས་ག་ནས་ཆགས་འདུག་ད་ད་ཁོ་ཚོ་ལ་ད་ན་ཧ་གོ་གི་རེད། ག་ནས་ཆགས་ཤག་གནམ་གཤིས་དཔེ་གྲང་མོ་འདུག་ ད་དེ་ད་ཁོ་ཚོ་ཚང་མ་ག་རེ་ཆགས་ཤག་ཤག་གི་དེ། ཤག་གི་དེ། ཤག་གི་དེ་ཧའི་ལ། ཤག་གི་དེ། ཧ་ལོ་བཟང་མོ་ཤག་གི་དེ། ང་རང་དེ་མགྱོགས་པོ་ཁྲིད་འོང་རང་རྒྱབ་ནས་ང་ཚོ་ཆེད་དུ་ལེན་པ་ཅིག་འདུག་འོ་དེ་གི་མགྱོགས་པོ་ཞིག་བྱས་ཡིན། ང་ཚོ་པ་ཊམ་གོ་ལ་འབྱོར་སོང་ར། ད་གིན་ཆུ་ཚོད་7་དང་སྐར་མ་40་ཙམ་ནས་འབྱོར་སོང་། ཨ་ནི་ད་ལྟ་ང་ཚོ་འདི་ལ་རྒན་ལགས་དང་ཁོ་ཚོ་འདི་ནས་ཡར་འགྲོ་ཡག་གི་བཱས་དེ་ཚིག་ཀ་འགྲོ་སོང་། ང་ཚོ་འདི་ལ་དེ་ག་སྒུག་དུས་ད་ལྟ་ཆུ་ཚོད་8་དང་སྐར་མ་10་ཟིན་གྱི་འདུག་ཨ་ནི་འདི་ལ་དཔེ་གྲང་མོ་འདུག་གནམ་གཤིས་གྲང་མོ་འདུག་ང་ཚང་མ་ཨ་ནི་ང་རང་ཚོ་ཕ་གི་ནས་ང་ཚོ་མར་འགྲོ་དུས་ག་ཚོད་སྟོད་ཐུང་ངས་རེ་རེ་ཁྱེར་ཡིན་ར། འོ་དེ་ཁ་ཤས་ཀྱིས་ཨ་ནི་སེན་མཐུག་པོ་འདྲ་བོ་དེ་ནས་ཁྱེར་ཡོད་རེད། འོ་དེ་ཚང་མ་གོན་ཏེ་ད་དུང་ཡང་ཁྱེར་གྱི་འདུག་འཁྱག་ན་ད་ད་ཉི་མ་ལ་དེ་ནས་སྤྲོད་དེ་ཤག་ཉི་མ་ལ་ཡག་པོ་ཅིག་སྤྲོད་དེ་ཤག་ཁོ་ཚོ་ཚང་མ། ཚོ་མོ་ཊ་དེ་སླེབས་སོང་ར། འོ་དེ་ནང་འགྲོ་ཡ་རེད་ཤག་ཁ་ལག་ཟ་ས་ལ་སླེབས་ཏེ་ཆུ་ཚོད་11་དང་སྐར་མ་20་ཟིན་གྱི་འདུག་ཨ་ནི་ད་ལྟ་ཧི་མ་ཅལ་ནང་སླེབས་ཚར་ར། དཔེ་གྲང་མོ་འདུག་ར། ཨ་ནི་དཔེ་སྐྱིད་པོ་འདུག་ཡང་གྲང་མོ་གྲང་མོ་འདུག་ཆུ་ཚོད་ཡང་གྲང་མོ་འདུག་ལག་པ་འདི་ག་སོ། ཨ་ནི་རྡ་རམ་ས་ལ་སླེབས་ལ་ཆུ་ཚོད་1་འགོར་འདུག་ད་ལྟ་ཆུ་ཚོད་1་འགོར་འདུག་ང་ཚོ་ད་ལྟ་ཁ་ལག་ ད་ལྟ་ང་ཚོ་ཁ་ལག་ཟ་ག་ལ་ཡིན་པ། ཨ་ནི་ད་ལྟ་ང་ཚོ་ཐ་ལི་ལྔ་བཞག་ཡིན། ཁ་སང་ནས་ང་ཚོ་མེ་གི་ཟ་ཟ་ཟ། ཨ་ནི་དེ་རིང་ཐ་ལི་གཅིག་ལྔ་ཡིན། ཁྱོད་ག་རེ་ལྔ་ཡིན། ང་ཡང་ཐ་ལི་གཅིག་ལྔ་ཡིན། ཐ་ལི་གཅིག་ལྔ་ཡིན། ཨོ་ཨ་ནི་དེ་རིང་འབྲས་དང་དཱལ་ཟ་རེད། ཨ་ནི་ཡ་ཡ་ཆེ་འགྲོ། མེག་ལོར་ལ་འབྱོར་སོང་། ཨ་ནི་མེག་ལོར་ལ་འབྱོར་སོང་། རྡ་རམ་ས་ལ་འབྱོར་སོང་། ཧ་བཀྲ་ཤིས་བདེ་ལེགས། ད་སང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཙི་ཟུག་ལ་བཀྲ་ཤིས་བདེ་ལེགས། ད་ལ་ང་ཚོ་དགོན་པ་ལ་འབྱོར་སོང་། ད།